གློག་ཁྲིད་ཚུགས་ཚོགས་ཆུང་གི་ཚོགས་ཆུང་གི་ལས་འགན་དངོས་སུ་འཁུར་བཞིན་པ་ཡིན། ང་ཚོ་ཚོགས་ཆུང་ནང་ལ་ཚོགས་མི་བཞི་ཡོད། འདི་ལོ་སྤྱི་ཟླ་དགུ་པ་ནས་འགོ་འཛུགས་ཞུས་པ་རེད། འགོ་འཛུགས་དངོས་གཞི་གནང་ཡ་དེ་ས་གནས་ས་ཐོག་ལ་ཡ་བཅར། ལྷག་པར་དུ་ད་ཆོས་ཞུ་བ་དད་ལྡན་ཆོས་ཞུ་བ་མི་མང་བཞུགས་གདན་འཇགས་སའི་ས་ཆ་དེ་གའི་དེ་ས་སྐོར་གནང་། ས་སྐོར་གནང་བ་དང་ཆབས་ཅིག་ད་ས་ཆ་དེའི་ནང་ལ་ཡ་གློག་ཁྲིད་ཚུགས་ག་འདྲས་བྱས་པ་ག་འདུག་བ། གློག་དུ་མ་སུ་ནས་ས་གནས་ཁོ་རང་མཐུན་རྐྱེན་ག་རེ་འདུག་བ། ད་དེ་སྣོན་པ་ག་རེ་རྒྱག་དགོས་ཀྱི་འདུག་མི་མང་བཞུགས་སྒར་ག་ཚོད་སྐྱོན་གྱི་རེད། དེ་ཐམས་ཅད་དགོངས་པ་བཞེས། དེ་ལ་དཔག་པ་ཅིག་ད་བི་ཧར་མངའ་སྡེའི་གློག་གི་ལས་ཁུངས་ཨིན་ཌི་ཡ་པ་ཝར་ལས་ཁུངས་ལ་ཡ་བཅར། ལས་བྱེད་མཐོ་རིམ་ལས་བྱེད་མཉམ་དུ་མཇལ་འཕྲད་ཞུས། ཁོ་རང་ཚོ་ས་གནས་ས་ཐོག་ལ་ཕེབས་རོགས་གནང་ཞུས། ས་སྐོར་བརྒྱབ། འཆར་རྩིས་སྐོར། དེ་ལ་དཔག་པ་ཅིག་དེ་ནི་མི་འབོར་ག་ཚོད་ཕེབས་ཀྱི་རེད། གུར་ག་ཚོད་སྐྱོན་གནང་གི་རེད། དེ་ལ་དཔག་པ་ཅིག་ད་གློག་སྒྱུར་ཆས་ཟེར་དགོས་རེད་བ། ཊ་རན་སི་ཕོར་མར་ཨིན་ཇི་གསུང་སྐད་ཨིན་ཇི་ཚིག་བེད་སྤྱོད་བཏང་བ་ནི་ཊ་རན་སི་ཕོར་མར་ག་ཚོད་བཙུགས་དགོས་འདུག་དེ་དག་ཐམས་ཅད་འཆར་གཞི་དུ་མ་བཟོས་ནས་ཞིབ་ཕྲ་མར་བཀོད་ཐུབ་པ་རེད། དེ་བཀོད་པ་ལ་བརྟེན་ནས་ད་རིང་བི་ཧར་མངའ་སྡེའི་སྟངས་འཛིན་འོག་ལ་ཡོད་པའི་སྒེར་བདག་ཅན་དུ་གྱུར་ཟིན་པའི་ཨིན་ཌི་ཡ་པ་ཝར་གློག་གི་ལས་ཁུངས་ནས་ཁོ་རང་ཚོའི་གི་འཆར་རྩིས་སྐོར་ཁས་ལེན་གནང་བ་ནང་བཞིན། དུས་ཚོད་ནང་ལོགས་ལ་ཡ་དུས་བཀག་ནང་ལ་གློག་སྒྱུར་ཆས་ཡོངས་རྫོགས་ས་གནས་ས་ཐོག་ལ་ཡ་བཙུགས་ཐུབ་པ་བྱུང་བ་རེད། བྱས་ཙང་ང་ཚོ་གློག་ཁྲིད་ཚུགས་ཚོགས་ཆུང་གི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། ལས་དོན་སྔར་དང་མི་འདྲ་བ་ད་རེས་ཀྱི་ལས་དོན་འདི་དུས་ཚོད་ནང་ལ་ཡང་གྲུབ་ཐུབ་པ་ཅིག་བྱུང་སོང་བསམ་པའི་དགའ་ཚོར་ཆེན་པོ་བྱུང་སོང་། ད་གློག་ཁྲིད་ཚུགས་བྱས་པའི་གནས་ཚུལ་དཔེ་མཚོན་ཙམ་ཞུས་པ་ཡིན་ན། ད་ལྟ་རྡོ་རྗེ་གདན་གྱི་ཉེ་འགྲམ་མ་ག་གཙུག་ལག་སློབ་གཉེར་ཁང་གི་ཐང་ཆེན་འདིའི་སྟེང་དུ། ཆོས་ཞུ་བ་མི་མང་བཞུགས་གདན་འཇགས་སའི་གུར་ཆེ་ཆུང་རྣམ་གྲངས་བསྡོམས་པ་ཡིན་ན་1361་བཙུགས་གནང་ཡོད་རེད། དེ་ཐམས་ཅད་ནང་ལ་གློག་གི་ཤེལ་ཏོག་ད་ག་ནང་བཞིན་ཁ་པར་ཐུག་ཁ་སྐྱོན་སའི་གི་རིན་མེད་ཟེར་ནས་མི་འདུག་སྡེ་ཚན་གཅིག་བཙུགས་ཡོད་རེད། དེ་ནས་གུར་ལམ་ཡོད་དོ་ཅོག་ལ་ཡ་གློག་ཡོད་རེད། ཟ་ཁང་ཟུར་ས་ཟ་ཁང་གཟིམ་ས་ལ་ཡ་གློག་ཡོད་རེད། རྒྱ་ལམ་ཨ་མའི་སྒང་ལ་ཡ་གློག་བཙུགས་བཞིན་ཡོད་རེད། དེ་ནས་ད་ལྟ་ཤིང་ཁང་ནང་ལ་བཞུགས་མཁན་ཚོ་ཡིན་ནའི། དཔེར་ན་མི་གྲངས་10་15་ག་ཚོད་བཞུགས་ཀྱི་ཡོད་ནའི་ཁོ་རང་ཚང་མས་ཀྱི་ཁ་པར་དང་མ་སོང་ནས་ཕ་གི་མེ་གསོག་ཡས་ཀྱི་མེ་གསོག་སའི་གི་ས་ཆ་དེའི་ནང་ཚོ་གང་འདང་ངེས་བཞིན་པ་ཕུལ་ཡོད། དེ་དང་ཆབས་ཅིག་ཡང་འདི་འདང་གི་མེད་པ་ཡིན་ནའི་ཕྱི་ལོགས་ལ་ཡང་དམིགས་བསལ་གུར་ཅིག་བཟོས་བྱས་ས་ཆ་བཟོས་བྱས་དེ་འདྲའི་ཁ་པར་མེ་གསོ་ཡས་ཀྱི་ས་ཆ་དང་མ་སོང་ནས་དམིགས་བསལ་ཅིག་བཟོས་ཡོད་རེད། ད་གློག་གི་ཤེལ་ཏོག་གྲངས་རབ་ཅིག་ངས་ཞུས་པ་ཡིན་ན། ད་རིང་གློག་ཤེལ་ཏོག་ད་དཔེར་ན་ཨིན་ཇིའི་ཚིག་བེད་སྤྱོད་བཏང་བ་ཡིན་ན་མེ་ཊལ་ལའིཊ་ཟེར་ཏེ་ཧེ་ལོ་ཇེན་ཟེར་ཏེ་མང་པོ་ཞིག་འདུག་ད་དེ་ཐམས་ཅད་རེ་རེ་ཞུ་གི་བསྡད་མ་དགོས་པ་བྱས། རྣམ་གྲངས་བརྩིས་པ་ཡིན་ན་མང་པོ་ཞེ་དྲག་འདུག་བསྡོམས་པ་ཡིན་ན་གློག་ཤེལ་ཏོག་ཆེ་ཆུང་བསྡོམས་པ་ཡིན་ན་2735་བཙུགས་ཡོད་རེད། མ་ག་གཙུག་སློབ་གཉེར་ཁང་གི་ད་ལྟ་མི་མང་བཞུགས་གདན་འཇགས་སའི་ས་གནས་དེ་ཆ་བཞག་པ་ཡིན་ན། དེ་ནས་ཁ་པར་མེ་དེ་མ་སོང་ནས་ད་མེ་གསོ་ཡས་ཀྱི་རྣམ་གྲངས་དེ་མ་སོང་ནས་སྡེ་ཚན་བཙུགས་པ་དེ་3645་བཙུགས་ཡོད་རེད། ཨ་ནི་ལས་དོན་འདིའི་འོག་ལ་ཡ་ད་གློག་ཁྲིད་འཛུགས་གནང་ཡ་དེ་དེ་མ་ག་དྷ་གི་ཨ་ནི་གཙུག་ལག་སློབ་ཁང་གི་འདི་ར་བ་དེ་གཅིག་པོ་ཆགས་ཀྱི་ཡོད་ན་ཡང་ན་གསུང་ར་དང་ཚང་མ་ཚུད་ཀྱི་ཡོད་ན་ག་རེ་ཡིན་པ་ཡིན་ན། འདི་དང་མཉམ་དུ་ཡ་ཡང་སྐམ་གློག་གི་གལ་མཐུན་རྐྱེན་ཡོད་པ་ཡིན་ན། ལགས་ལགས་སོ། དངོས་དང་པོ་ངས་སྐམ་གློག་སྐོར་དུ་ཞུས་ཆོག་པ་བྱེད། ད་ལྟ་མ་ག་གཙུག་ལག་སློབ་གཉེར་ཁང་གི་ཐང་ཆེན་དུ་ཡོད་པའི་མི་མང་ཆོས་ཞུ་མི་མང་བཞུགས་སའི་ས་གནས་དེ་ལས་ང་ཚོས་ཁྱོན་བསྡོམས་པ་ཡིན་ན་སྐམ་གློག་གྲ་སྒྲིག་ཡོད་བཞིན་པ་དེ་གྲངས་བདུན་ཡོད། གློག་འདུག་སེ་མེད་པ་ཆགས་པ་དང་གང་ལྟར་སྐམ་གློག་བཏང་ཆོག་ཆོག་དང་གྲ་སྒྲིག་དེ་མ་སོང་ཨང་སང་ཡོད་ཡོད་པ་ཡིན། བྱས་ཙང་ཡོད་ཞུ་རྒྱུ་དང་། དེ་ནས་གཉིས་པ་དེ། མ་ག་དྷ་གཙུག་ལག་སློབ་གཉེར་ཁང་གི་ཐང་ཆེན་འདི་ལ་ཡ་གློག་སྒྱུར་ཆས་ཊེན་སི་ཕོར་མར་གྲངས་བཞི། དང་ཆབས་ཅིག་གསུང་ཆོས་ར་བའི་ཟུར་ལ་གཅིག་ཡོད་རེད། དེ་ནས་ད་ལྟ་ང་རང་ཚོ་བོད་ནས་ཆོས་ཞུ་བ་དད་ལྡན་ཆོས་ཞུ་བ་ཕེབས་མཁན་རྣམ་པ་ཚོ་བཞུགས་གདན་འཇགས་སའི་སྣེ་ལེན་ཁང་གི་ཟུར་དུ་ཡོད་པ་དེ་སྒྱུར་ཆས་གཅིག་བཙུགས་གནང་ཡོད་རེད། གློག་སྒྱུར་ཆས་གཅིག་དེ་དང་ཆབས་ཅིག་ཡང་ཆུ་མོ་ནེ་རན་ཛ་ནའི་ཟུར་དེ་ལ་ཉེ་འགྲམ་གྱི་ས་ཆ་དེ་ལ་ཡང་གཅིག་བཙུགས་གནང་ཡོད་རེད། གློག་གི་སྒྱུར་ཆས་ཊེན་སི་ཕོར་མར་ཁྱོན་བསྡོམས་པའི་གྲངས་བདུན་བཙུགས་ཡོད་རེད། འདི་བཙུགས་གནང་ཡ་དང་འདི་མངའ་སྡེའི་གཞུང་གི་ད་ལྟ་སྒེར་བདག་ཅན་དུ་གྱུར་ཟིན་པའི་གློག་གི་ལས་ཁུངས་ཨིན་ཌི་ཡ་པ་ཝར་ནས་ང་ཚོས་ད་བཙུགས་རོགས་གནང་ཟེར་ནས་ད་དངོས་སུ་ས་གནས་སོ་སོ་ལ་བཙུགས་ཐུབ་པ་དེ་འགན་བཙུགས་ཐུབ་རྒྱུའི་འགན་ཁུར་དེ་གློག་ཁྲིད་ཚོགས་ཆུང་ལ་བྱུང་བ་རེད། བྱས་ཙང་ད་དཔེར་ན་རྣམ་པ་ཚོ་མི་མང་སུ་ཕེབས་པ་ཡིན་ན་ཡང་དགོང་མོ་ཕེབས་པ་ཡིན་ནའི་རེད། ཉིན་མོ་ཕེབས་པ་ཡིན་ནའི་རེད། སུ་ཕེབས་པ་ཡིན་ནའི་གཟིགས་པ་ཡིན་ནའི་དངོས་སུ་མི་མང་ལ་ཡང་ད་རེས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་པའི་དུས་འཁོར་དབང་ཆེན་ཐེངས་34་པའི་སྐབས་དེ་ལ་མི་མང་ཐམས་ཅད་ཀྱི་ད་དགོས་མཁོ་ཡོད་པ་དེ་ཏན་ཏན་ང་ཚོས་མཐུན་རྐྱེན་མ་སོང་སྦྱར་ཐུབ་པ་བྱུང་ཡོད་སྙམ་པའི་སེམས་གཏིང་ནས་དགའ་ཚོར་ཞིག་ཏན་ཏན་བྱུང་སོང་།